རྒྱལ་ཁབ་ཀྱི་དཔང་དུ་མར་བསྡད་ཡིན། ངས་དངོས་གནས་བྱས་ན་གེ་སར་གྱི་དབང་དེ་ང་ཚོས་ཚུར་ཞུ་དུས་དཔེ་གསང་བ་བྱས་ནས། གེ་སར་གྱི་སྲོག་གཏད་ཟེར་མཁན་འདྲ་དང་། གེ་སར་གྱི་དབང་དེ་ཚོ་མི་མང་པོ་ལ་བསྐུར་ཡ་དེ་འདྲ་ཡོད་མ་རེད། ཡིན་ན་ཡང་ཉེ་ཆར་ང་རང་ཚོས་ད་བཀའ་དྲིན་བླ་ན་མ་མཆིས་པ་མཁན་པོ་འཇིགས་མེད་ཀུན་བཟང་རིན་པོ་ཆེས་དེ་འདྲ་བྱས་ནས་གསུངས་པ་རེད་ཟེར་ནས་གོ་སོང་། སྙིགས་མའི་དུས་ཚོད་འདི་ལ་དེ་ནས་རང་ཅག་ཁ་བ་རི་པ་གི་དེ་ནས་སྐྱབས་དང་མགོན་དང་དཔུང་གཉེན་ད་མཆོག་ཏུ་གྱུར་པ་དེ་སངས་རྒྱས་གཉིས་པ་གུ་རུ་རིན་པོ་ཆེ་རེད། དེ་ནས་གེ་སར་ཟེར་མཁན་དེ་ནས་གུ་རུ་རིན་པོ་ཆེ་དགྲ་ལྷ། ད་དམག་དཔོན་ཟེར་ན་ཡིན་ས་རེད། དགྲ་ལྷ་དང་མི་འདྲ་གི་རྣམ་པ་ལ་བཞེངས་བཞག་པ་དེ་འདྲ་ཡིན་དུས། དེ་ནས་ང་བསྐུར་བཞག་ན་འགྲིག་གི་འདུག་ཟེར་ནས་བཀའ་གནང་བ་རེད་ཟེར་ནས་གོ་སོང་། དེ་ནས་དེ་ཡིན་དུས་གང་ལ་ད། རང་རང་སོ་སོ་གི་མོས་པ་དང་འདུན་པ་དད་པ་འདི་འདྲ་བྱས་པ་ཡིན་ན། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་རྣམ་འཕྲུལ་ཟེར་མཁན་དེ། དེ་ནས་ཟམ་པ་དང་རྫིང་དང་ཤིང་དང་། ཐ་ན་རླུང་གྲང་མོ་ཞིག་ཡོང་ཡ་དང་། ད་དེ་དང་དེ་ལ་སོགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའི་རྣམ་པར་སྤྲུལ་པ་ཟེར་མཁན་དེ། འདི་དང་འདི་རེད་ཟེར་ཚད་བཟུང་ཡ་མེད་པ་དེ་འདྲ་ཡིན་ས་རེད། དེ་ཡིན་དུས་གང་ན། དེ་ནས། གེ་སར་རྒྱལ་པོ་ཟེར་མཁན་དེ་ཡང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེའི་ནང་ནས་ཀྱི་ད་ལྟ་ངས་གོང་དུ་བཤད་པ་ནང་བཞིན། དེ་ནི་གུ་རུ་རིན་པོ་ཆེ་གི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལྔ་གི་རྣམ་པར་སྤྲུལ་པ་ཡིན་པ་ད་བཤད་མ་དགོས་པ་རེད། དེ་ནས་འཛམ་བུ་གླིང་ཞེ་དྲག་གཞན་དག་ཞེ་དྲག་བཤད་ཡ་མེད་པའི་གི་ད་བོད་པའི་སྤྱི་ཚོགས་ནང་ལ་བསམ་བློ་བཏང་སྟངས་དེ་ལ་རླུང་རྟ་ཟེར་མཁན་འདྲ་དང་། དེ་ནས་བླ་ཟེར་མཁན་འདྲ་དང་དགྲ་ལྷ་ཟེར་མཁན་འདྲ་དང་། དེ་འདྲའི་གི་བསམ་བློ་བཏང་སྟངས་ཅིག་ཡང་ཡོད་རེད། དེ་ནས་དེ་ཡིན་དུས་གང་ན་ད་དེ་དང་སྒོ་བསྟུན་ནས། དེ་ནས་རླུང་རྟ་དར་ཡག་ཚེ་དང་བསོད་ནམས་རྒྱས་ཡག་དེ་ནས་དགྲ་ལྷ་དང་འགོ་བའི་ལྷ་དང་སྐྱོབ་པའི་ལྷ་དེ་ཚོ་གཟེངས་བསྟོད་ཡག་དང་དབུ་འཕང་བསྟོད་ཡག་དང་ད་དེ་འདྲས་ཀྱི་ཆེད་དུ། ཡང་གསང་སྔགས་ཟེར་མཁན་དེ་ཐབས་མཁས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡིན་དུས། ད་དེ་དང་བསྟུན་ནས་ད་རུང་འདི་ལ་ཡ། དེ་ནས་བླ་མ་དང་ཡི་དམ་དབྱེར་མེད་པ་དགྲ་ལྷའི་གི་ཚུལ་དུ་བླ་མ་ནང་བཞིན་བྱས་ནས་བསྟེན། ཆོས་སྐྱོང་ནང་བཞིན་བྱས་ནས་བསྟེན། མཁའ་འགྲོ་ནང་བཞིན་བྱས་ནས་བསྟེན། འོ་ད་དེ་དང་དེ་ལ་སོགས་པ་རང་རང་སོ་སོ་གི་དགྲ་ལྷ་གི་ཚུལ་དུ་བསྟེན་ཡ་ད་དེ་འདྲའི་གི་ཐབས་ཤེས་ཞེ་དྲག་མང་པོ་འདུག་དེ་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ང་རང་ཚོ་མང་ཆེ་བ་ལ་བོད་གངས་ཅན་ལྗོངས་ནང་ལ་དེ་ནས་ཤིན་ཏུ་ནས་ཀྱང་བཀའ་དྲིན་ཆེ་བ་དེ་གུ་རུ་རིན་པོ་ཆེ་ཡིན་དུས། ད་གེ་སར་རྒྱལ་པོ་ཟེར་མཁན་དེ་ཡང་གུ་རུ་རིན་པོ་ཆེ་ཁོ་རང་རང་ཡིན་པའི་ད་དེ་འདྲ་ཅིག་ཡིན་དུས། དེ་ནས་ང་ཚོ་མང་ཆེ་བ་གིས་ད་མཁྱེན་མཁན་དང་རྣལ་འབྱོར་པ་ཉམས་ལེན་ཅན་འདྲ་དེ་འདྲ་ཡིན་ན་གེ་སར་དེ་གྲོགས་ཀྱི་ཚུལ་དུ་ཆོས་སྐྱོང་དང་དེ་འདྲ་གི་ཚུལ་དུ་བསྟེན་ན་ཡང་འགྲིག་གི་ཡོད་པ་རེད། ཡིན་ན་ཡང་ང་རང་ཚོ་མང་ཆེ་བ་ལ། དེ་ནས་བླ་མ་དང་ཡི་དམ་ལྟར་དུ་བསྟེན་ནས། དེ་ནས་གཙོ་བོ་ཁ་སང་ཁ་ཉིན་རྗེ་བཙུན་སྒྲོལ་མའི་གི་སྐབས་སུ་བཤད་པ་ནང་བཞིན། མཆོག་གི་དངོས་གྲུབ། སངས་རྒྱས་ཀྱི་གོ་འཕང་དེ་ཁོ་རང་གི་དོན་དག་ལ་ཡང་བསམ་བློ་བཏང་ནས། དེ་ནས་ཞོར་དུ་ཚེ་རིང་ཡ་ནད་མེད་ཡ་ལོངས་སྤྱོད་ཆེ་བ། དེ་ནས་རླུང་རྟ་བཅས་ཡ་དང་དེ་འདྲའི་གི་བསམ་བློ་བཏང་ནས། དེ་ནས་གེ་སར་རྒྱལ་པོ་ལ་གསོལ་བ་བཏབ། དེ་འདྲ་བྱས་པ་ཡིན་ན། དེ་ནས་ང་རང་ཚོ་དཀྱུས་མ་ཐམས་ཅད་ལ་ཡང་ཏན་ཏན་ཕན་ཐོགས་ཀྱི་རེད། ངས་དེ་འདྲ་དྲན་གྱི་འདུག་དེ་ནས་རླུང་རྟ་ཟེར་མཁན་དེ་དང་། དགྲ་ལྷ་ཟེར་མཁན་དེ་ཚོ་ཡང་དོན་དག་རྡོག་རྡོག་ང་རང་ཚོའི་དུས་རྒྱུན་གྱི་དེ་ནས་དཀོན་མཆོག་གསུམ་ལ་ཡིད་ཆེས་བྱེད་ཡ། རྒྱུ་འབྲས་ལ་ཡིད་ཆེས་བྱེད་ཡ། ལྷ་དང་བླ་མ་ལ་ཡིད་ཆེས་བྱེད་ཡ། དེ་ཚོ་ཡོད་པ་ཡིན་ན། དེ་ནས་རླུང་རྟ་དེ་རླུང་རྟ་གི་རྩ་བ་འདྲ་པོ་དེ་དེ་ཚོ་ཡིན་དུས། དེ་ནས་དེ་ཚོ་མ་ཉམས་པ་བྱས་ནས། དེ་ནས་དེའི་སྟེང་དེ་ལ་དེ་ནས་རླུང་རྟ་གི་ལྷ། དགྲ་ལྷ། ད་གེ་སར་ལ་སོགས་པ་དེ་ཚོ་བསྟེན་པ་ཡིན་ན་ཧ་ཅང་གི་ཡག་པོ་ཡིན་པ་འདྲ། དེ་མ་གཏོགས་ཡང་ང་རང་ཚོ་ཁ་ཤས་ཀྱིས་གེ་སར་ཟེར་མཁན་འདི་སྒྲུང་གི་ལྷ་ཅིག་རེད་བསམ་ནས་དེ་འདྲ་བསམ་པ་ཡིན་ན། དེ་ནས་དེ་དང་བསྟུན་པའི་གི་དེ་ནས་དངོས་གྲུབ་ཕྲན་བུ་དེ་འདྲ་ཐོབ་ཀྱི་ཡོད་ན་མེད་ན་དེ་འདྲ་རེད། དེ་འདྲ་རང་རང་སོ་སོ་གི་དེ་ནས་བསམ་བློ་གཏོང་སྟངས་དེ་གལ་ཆེན་པོ་ཞེ་དྲག་རེད། འོ་ད་དེ་ལབ་ཡ་ཡིན།